ལྷན་རྒྱས་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ངག་དབང་དར་རྒྱས་ཡིན། ཨ་ནི་དེ་རིང་འདི་ནིའུ་ཡོག་ས་སྐྱ་རྩིས་ཆེན་ཚོགས་པ་སྐབས་18་རྒྱུན་ལས་ཐུན་མོང་གི་ངོས་ནས་ཨ་ནི་རྣམ་པ་ཚོ་ལ་གསལ་བསྒྲགས་ཅིག་ཞུ་ཡ་འདུག་ཨ་ནི་གསལ་བསྒྲགས་དེ་དཔེ་གལ་ཆེན་པོ་ཅིག་དང་དོན་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད། གང་ཡིན་ཟེར་ན་ད་དེང་སང་འཛམ་གླིང་ནང་ལོགས་ལ་སྤུ་གུ་གཞོན་སྐྱེས་གསར་པ་མང་པོ་ཅིག་ཡོང་གི་ཡོད་རེད། མ་ཚད་པའི་ནིའུ་ཡོག་གི་མི་སེར་གྱི་འགྲོ་སྟངས་དེ་ཡང་བྲེལ་བ་འཚུབ་འཚུབ་ཅིག་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ཡིན་དུས་ག་ནས་དེའི་བར་དུ་ལ་བྲེལ་བ་འཚུབ་འཚུབ་ཀྱི་བར་དུ་ལ་ད་སོ་སོ་གི་དོན་དག་ངོ་མ་དེ་བྱེད་མ་ཐུབ་ནས་ལྷག་ནས་ད་དཀའ་ངལ་གྱི་སེམས་ཀྱི་དཀའ་ངལ་སེལ་དགོས་རེད། དཀའ་ངལ་མང་པོ་ཡོང་དང་ཡོང་བཞིན་པ་རེད། ད་དེ་འདྲས་ལ་གདོང་ལེན་བྱེད་ཡ་ལ་དེ་ང་རང་ཚོ་མཁྱེན་གསལ་ལྟར་ནང་ཆོས་ལས་མ་གཏོགས་ཀྱི་གདོང་ལེན་བྱེད་ཡ་གི་ཐབས་ཤེས་གཞན་མེད་པ་འདྲ་བོ་ཅིག་རེད་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་དུས་དེ་ནི་ང་རང་ཚོ་ནིའུ་ཡོག་ས་སྐྱ་རྩིས་ཆེན་ཚོགས་པ་གི་སྐྱབས་རྗེ་འཇམ་དབྱངས་མཁྱེན་བརྩེ་རིན་པོ་ཆེ་ལ་ཨ་ནི་ཡར་སྐྱབས་འཇུག་ཞུས་ནས་ཨ་ནི་ཁོང་གི་ཞལ་བཞེས་དེ་འདྲས་ཐོབ་ཡོད་རེད་ན་ནིང་ནས། ཨ་ནི་ད་རིང་དེ་དུས་ཚོད་དེ་ལ་དེ་ནས་ག་རེ་ཟེར་དགོས་རེད། སྤྱི་ཟླ་12ཀྱི་ཕྱི་ཚེས་24ཞོགས་ཀའི་ཆུ་ཚོད་10པ་ནས་12ཀྱི་བར་དུ་ལ་ཆུ་ཚོད་2ཀྱི་རིང་ལ་ཨ་ནི་ན་གཞོན་ཕོ་མོ་ཚོ་ལ་ཨ་ནི་ཅིག་ནང་ཆོས་དང་འབྲེལ་བའི་དྲི་བ་དྲིས་ལན་གྱི་གོ་སྐབས་ཅིག་གནང་ཡོད་རེད། དེ་ཡིན་དུས་ག་ནས་དེ་ནི་དེ་ལ་ད་ང་ཚོ་གི་གང་མང་མང་ཅིག་ཕེབས་ཐུབ་ཡ་གི་དེ་འདྲས་ཅིག་རེ་བ་དང་དེ་འདྲས་བྱེད་ཀྱི་ཡོད། མ་ཚད་པའི་དེ་ནི་ང་ཚོ་གི་པོ་སི་ཊར་ཡང་བཟོས་བཞག་ཡོད། ཕེས་བུག་རེད། ད་ག་ནང་བཞིན་གྱི་ཡུ་ཊུབ་གི་པོ་སི་ཊི་བྱེད་ས་རེད། ད་དེ་འདྲས་ཀྱི་དྲ་རྒྱ་བརྒྱུད་ལམ་གཞན་དག་ཁག་ནས་ཡང་ཁྱབ་བསྒྲགས་དེ་འདྲས་བྱས་བཞག་ཡོད། ཨ་ནི་དེ་གི་ག་རེ་ཟེར་དགོས་རེད། ཕེབས་ས་གི་ཡུལ་དང་ད་ལྟ་ཅིག་མཛད་རིམ་དུས་བྱེད་ས་གི་ས་ཆ་དེ་ཞུས་པ་ཡིན་ན། 56-70 58th Street, Maspeth, New York 11378། འོ་ནི་དེ་ལ་དེ་ནས་ངེས་པར་དུ་ཕེབས་རོགས་བྱེད་ཞུ་ཡ་ཡིན། ཨ་ནི་རིན་མེད་ཀྱི་ཆོས་རྒྱུན་ཆགས་ཀྱི་ཡོད། དེ་ཡིན་དུས་ག་ནས་དེ་ནས་དེ་གོ་སྐབས་ཤོར་སོང་བ་ཡིན་ན་ཡང་དེ་འདྲའི་གོ་སྐབས་ཕྱིས་སུ་རག་ཡ་དཀའ་ལས་ཁག་པོ་རེད་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན།